དང་འབྲེལ་བ་ཡོད་རེད་དེ། ད་ད་ལྟ་འདི་ལ་ཡ་འགྲེལ་བཤད་རྒྱག་སྟངས་འདི། ཐ་སྙད་འདི་ལ་འགྲེལ་བཤད་རྒྱག་སྟངས་འདི་གསུམ་ཙམ་ཞིག་དགོས་རེད། ལྷ་ས་དེ། ལྷ་ས་ཟེར་ཡག་གི་ཐ་སྙད་འདི་ཡིག་ཚང་རང་སྒང་ནས་བྱས་ན་ཕལ་ཆེར་ཐང་བོད་ཞི་མཐུན་གྱི་རྡོ་རིང་ཀུན་བྱང་སྡོམ་པའི་རྡོ་རིང་ཡོད་པ། ཡོད་ཡོད་ཡོད། སྤྲུལ་པའི་གཙུག་ལག་ཁང་གི་ད་ལྟ་དེ་མདུན་དེ་ཡ། སྤྱི་ལོ་823ལོ་ལ་ཡ་རྒྱ་ནག་གི་གོང་མ་ཐང་མུ་ཙུང་དང་བོད་ཀྱི་མངའ་བདག་ཁྲི་རལ་པ་ཅན་སྐབས་ལ་ཡ་ཐང་བོད་གཉིས་མཇལ་འདུམ་བྱས་པའི་རྡོ་རིང་། ཀུན་བྱང་སྡོམ་པའི་རྡོ་རིང་། དེའི་སྒང་ལ་ཡ་ལྷ་སའི་ཤར་ཕྱོགས་སྒྲ་སྟོད་ཚལ་ཟེར་ཐ་སྙད་ཐོན་གྱི་ཡོད་རེད། ལགས་སོ། ད་དེ་ཡིག་ཚང་སྒང་ནས་ལྷ་ས་ཟེར་ཡ་གཉིས་ཡ་ཐ་སྙད་སྔ་ཤོས་དེ། ད་མི་སུ་གཅིག་གིས་བཟོ་བཅོས་མེད་པའི་ཐ་སྙད། ཨོ། སྔ་ཤོས་འདི་རེད། དེའི་སྒང་ནས་བལྟས་པ་ཡིན་ན། ལོ་1200ལྷག་ཅིག་ལོ་རྒྱུས་ཡོད་རེད། ཐ་སྙད་དེ་ལྷ་ས་ཟེར་དེ། ད་དེ་ལ་འགྲེལ་བཤད་རྒྱག་དུས་ཙམ་པ་གཉིས་རྒྱག་གི་ཡོད་རེད། མངའ་བདག་ལྷ་བཙན་པོ་བཞུགས་པའི་ས་ཟེར་གཅིག་དང་། ལྷ་ཇོ་བོ་ཤཱཀྱ་རྣམ་གཉིས་བཞུགས་པའི་ས། ལྷ་ས་ཟེར་དེ་ལ། མངའ་བདག་ལྷ་བཙན་པོ་བཞུགས་པའི་ས་ཡིན་པས་ན་ལྷ་ས་ཟེར་བ་གཅིག་དང་། ལྷ་ཇོ་བོ་རྣམ་གཉིས་བཞུགས་པའི་ས་ཡིན་པས་ན་ལྷ་ས། ཡང་ཕྱིས་སུ་སྙན་ངག་མཁན་གྱིས་རྒྱན་བརྒྱབ་ནས་དཔེར་ན་མཁས་པའི་དབང་པོ་ཕྱག་དཔེ་ཚེ་བརྟན་ཕུན་ཚོགས་ལགས་ཁོང་རྣམ་པ་ཚོའི་ཞལ་སྔ་ནས་ཡང་ཅིག་སྙན་ངག་གི་རྒྱན་བརྒྱབ་ནས་ལྷ་ཡུལ་ས་ལ་འཕོས་པ་དང་གཉིས་སུ་མ་མཆིས་པས་ན་ལྷ་ས། ཡང་ཐ་སྙད་འདི་འདྲའི་འགྲེལ་བཤད་རྒྱག་སྟངས་ཡོད་རེད། ཁ་ཤས་ཀྱིས་ད་རུང་ལྷ་ས་མ་རེད་ར་ས་རེད་ཟེར་བཤད་འདུག་འོ་ཡང་ཁ་ཤས་ཀྱིས་ར་ས་རེད་ཟེར་འགྲེལ་བཤད་རྒྱག་མཁན་ཡོད་རེད། ར་ས་ནས་ར་ཟེར་ཡག་གི་སྒྲ་འདི་རྒྱ་ནག་གི་ནན་ཧྥང་འདི་སྐད་ཀྱི་རའི་སྒྲ་འདི་ཡག་པོ་འདོན་ཐུབ་ཀྱི་མ་རེད་པ། ལ་ཟེར་ཡག་གི་སྒྲ་ལ་འགྱུར་བ་ཕྱིན་རྗེས་ལྷ་སར་འགྱུར་བ་བྱུང་བ་རེད། ར་ས་ནས་ལྷ་ས་འགྱུར་བ་རེད། ཐ་སྙད་འདི་འདྲའི་འགྲེལ་བཤད་རྒྱག་མཁན་ཡོད་རེད། ད་ར་ས་དེ་ལས་ད་ཡིན་ནའང་ཐ་སྙད་སྒང་ལ་ཡང་དེང་སྐབས་ར་ལ་ས་བཀལ་ནས་མཚོ་བསྲུབས་པས་ན་ར་ས་ཟེར། ཡང་འགྲེལ་བཤད་དེ་འདྲའི་རྒྱག་མཁན་ཡོད་རེད་པ། རྒྱག་མཁན་ཡོད་རེད། ཡང་དགེ་འདུན་ཆོས་འཕེལ་ལགས་ར་སའི་བི་ཧར། བི་ཧར་ཟེར་ཡ་དེ་རྒྱ་གར་སྐད་རེད། བི་ཧར་ཟེར་ཡ་དགེ་འདུན་འདུ་གནས་དང་གཙུག་ལག་ཁང་དང་དགོན་པ་དང་དེ་འདྲས་ལ་འཇུག་གི་རེད། ཐ་སྙད་དེ་ལ་བལྟས་ན་ངའི་བསམ་ཚུལ་བྱས་ན་ར་ས་ཟེར་ཡ་དེ་རྒྱ་གར་སྐད་ཟུར་ཆག་པ་མིན་འགྲོ་བསམ། ཐ་སྙད་དེ་ཟུར་ཆག་པ་མིན་འགྲོ། ར་ས་ཟེར་ཡ་དེ་རྒྱ་གར་སྐད་ཟུར་ཆག་དེ་འདྲའི་ནང་ལོགས་ལ་མཚོ་ཆུང་ཆུང་གི་དོན་ལ་འཇུག་གི་རེད། དེ་འདྲའི་གོ་རྒྱུ་ཡོད་རེད། དེ་གལ་སྲིད་ར་ས་ཟེར་ཡ་དེ་རྒྱ་གར་སྐད་ལ་མཚོ་ཆུང་ཆུང་གི་དོན་ལ་འཇུག་གི་ཡོད་ན་ཏག་ཏག་ལྷ་ལྡན་སྤྲུལ་པའི་གཙུག་ལག་ཁང་གི་འོག་ལ་འོ་ཐང་མཚེའུ་དེ་ཡོད་རེད་པ། བྱས་ཙང་ཨོ་ལྷ་ས་རྒྱ་མཚོའི་གཏིང་དང་མཚོ་མོའི་གཏིང་ལ་ཆགས། འོ་ཐང་མཚོ་ཡི་སྟེང་ལ་ཆགས་ཙང་ཨ་ནི་འོ་ཐང་མཚོ་བསྲུབས་པས་ན་ར་ས་ཟེར་ཡ་ཐ་སྙད་དེ་རྒྱ་གར་སྐད་ནས་ཤུགས་རྐྱེན་ཐེབས་ཡོད་ན་ར་སའི་བི་ཧ་ར་ཟེར་ཡ་དེ་ར་སའི་བི་ཧར་ཟེར་ཡ་དེ། ར་ས་ཟེར་ཡ་དེ་རྒྱ་གར་སྐད་ཡིན་ཟེར་བསམ་གཞིག་བྱེད་ཡ་ཅིག་དང་ཞིབ་འཇུག་བྱེད་ཡ་ཅིག་ཡོད་རེད་ཐ་སྙད་ག་ལགས་སོ། ར་ལ་ས་བཀལ་ནས་མཚོ་བསྲུབས་ཟེར་ཡ་དེ་དམངས་ཁྲོད་ཀྱི་བཤད་རྒྱུན་གཅིག་དང་ཀ་ཆེན་ཀ་ཁོལ་མའི་ནང་གི་བཤད་རྒྱུན་གཅིག་རེད་པ། ལགས་སོ། ཡིན་ནའང་ཐ་སྙད་དེ་ལ་ཡ་ཞིབ་འཇུག་བྱེད་ཡ་ཡོད་རེད་ད། ཡོད་རེད། ཡིན་ནའང་ལྷ་ས་ཟེར་ཡ་དེ་ལ་བཤད་སྟངས་གསུམ་ཡོད་རེད། ལགས་སོ། ལྷ་བཙན་པོ་བཞུགས་པའི་ས་ཡིན་པས་ན་ལྷ་ས། ལྷ་ཇོ་བོ་རྣམ་གཉིས་བཞུགས་པའི་ས་ཡིན་པས་ན་ལྷ་ས། ལྷ་ཡུལ་ས་ལ་འཕོས་པ་དང་གཉིས་སུ་མེད་པས་ན་ལྷ་ས། སོགས་ཐ་སྙད་འདི་འདྲའི་འགྲེལ་བཤད་རྒྱག་སྲོལ་ཡོད་རེད། གཏེར་སྟོན་རྒྱལ་མཚན་ནང་ལོགས་ཀྱི་གཏེར་སྟོན་ཐོག་མ་མངའ་བདག་ཉང་ཉི་མའི་འོད་ཟེར་གྱི་སྲས་ད་ལྟ་ཐུགས་སྲས་འགྲོ་བའི་མགོན་པོ། ཐུགས་སྲས་འགྲོ་བའི་མགོན་པོས་ལྷ་སའི་གི་ཇོ་བོ་ཡིད་བཞིན་ནོར་བུ་ལ་ཡ་ར་དང་པོ་དེ་བརྒྱབ་པ་རེད། དེ་ལ་ཡ་ག་རེ་སོང་ཇོ་བོ་ར་དཀར་ཟེར། ད་གཏམ་རྒྱུད་དང་འབྲེལ་གྱི་ཆོས་ལུགས་རིག་གནས་ཀྱི་གཏམ་རྒྱུད་དང་འབྲེལ་བ་ཡིན་ན་ཡར་ལྷ་ཤམ་པོ་ནས་རྡོ་ལུག་རུ་འདྲ་བ་དེ་འདྲའི་གདན་དྲངས་ནས་རྫུ་འཕྲུལ་གྱི་གདན་དྲངས་ནས་ལྷ་སའི་ཇོ་བོ་ལ་ར་བརྒྱབ་པ་ཡིན། དེ་ནས་བྱས་ཐ་སྙད་ག་རེ་ཡོང་དགོས་ཟེར་ན་ཇོ་བོ་ར་དཀར་ཟེར། ད་འོ་ན་ཇོ་བོ་ཤཱཀྱ་མུ་ནེ་ལ་ཆེད་དུ་ར་རྒྱག་དགོས་རྒྱུ་མཚན་ག་རེ་ཟེར་ན། སྔོན་གྱི་སྐྱེས་ཆེན་དམ་པ་མང་པོ་ཅིག་གི་ཞལ་གསུང་དང་ཞལ་རྒྱུན་ལུང་བསྟན་འདྲ་བོ་ཅིག་ལ་ཡང་ལྷ་ས་དེ་མ་འོངས་པ་ལ་ཆུ་སྙིང་གི་འཇིགས་པ་ཆེན་པོ་ཡོང་གི་རེད། ལྷ་ས་དེ་ཆུ་སྙིང་གི་འཇིགས་པ་ཆེན་པོ་ཡོང་བའི་སྐབས་ལ་ཇོ་བོ་རིན་པོ་ཆེ་ཀླུ་ཡུལ་ལ་གདན་དྲངས་ཀྱི་རེད། ད་འདི་གདན་མ་དྲངས་པའི་ཆེད་དུ་དང་ལྷ་ས་ལ་ཆུ་སྙིང་གི་འཇིགས་པ་མ་ཡོང་བའི་ཆེད་དུ་ལྷ་སའི་སྐུ་འབུམ་ཐང་དང་དེར་མ་རྦད་དེ་ག་རེ་ཟེར་ན་ར་རྒྱབ་ཆུ་ར་རྒྱབ། ད་ཇོ་བོ་ར་དཀར་ཟེར། ད་དེ་དུས་རབས་15པ་དང་དེ་ནས་རིམ་པ་བཞིན་རྒྱུན་བསྐྱངས་བྱས་སྤྱི་ལོའི་དུས་རབས་18་19པའི་གཡས་གཡོན་ལ་ཇོ་བོ་ར་དཀར་ར་གསོས་ཟེར་བྱས་ཆེད་མངགས་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་གི་དེ་ཚར་བའི་རྗེས་ལ་ཡང་དགེ་འདུན་པ་དང་མང་ཚོགས་མང་པོ་ཅིག་སོ་སོའི་ཅི་ལྕོགས་ཀྱི་རྡོ་འཁྱེར་བྱས་ཡ་གི་ལྷ་སའི་སྐུ་རུ་ཟམ་པའི་སྟོད་ཡ་ར་རྒྱབ། ར་རྒྱབ་བྱས་དེ་ཆོས་ལུགས་ཀྱི་ཆོ་ག་དང་ཨ་ནི་བས་ལྷ་ས་ལ་ཡ་ཆུ་སྙིང་མ་ཡོང་ཡག་གི་སྲུང་སྐྱོབ་དེ་རྦད་དེ་ལོ་ངོ་200་300མ་རྒྱུན་འཛིན་བྱས་བྱས་མུ་མཐུད་ནས་ད་ལྟ་ས་ཆ་དེ་ལ་ག་རེ་ཟེར་དགོས་རེད་ཟེར་ན་ཇོ་བོ་ར་དཀར་ཟེར། ཇོ་བོ་ར་དཀར་ཇོ་བོ་ར་དཀར་ཟེར། ད་འདིའི་གཏམ་རྒྱུད་དེ་ག་རེ་དང་འབྲེལ་བ་ཡོད་ཟེར་ན་འོ་ལྷ་ས་དེ་ཆུ་སྙིང་གི་འཇིགས་པ་ཆེན་པོ་ཡོང་གི་རེད། ཆུ་སྙིང་གི་འཇིགས་པ་ཆེན་པོ་ཡོང་ན་ཇོ་བོ་རིན་པོ་ཆེ་ཀླུ་ཡུལ་ལ་གདན་དྲངས་ཀྱི་རེད། དེ་དང་ཆབས་ཅིག་ཏུ་ནོར་བུ་དགོས་འདོད་ཀུན་འབྱུང་ཀླུས་གདན་འདྲེན་ཞུ་གི་རེད་ཟེར་ཡ་ད་གཏམ་རྒྱུད་དེ་ཚོ་གཞི་གཅིག་ཏུ་མ་འབྲེལ་བསྡད་འགྱོ། འོ་ད་དེ་འདྲས་ཀྱི་གནད་འགག་འདྲ་པོ་དེ་འདྲ་ཡོང་གི་འདུག་ད་སྔ་མོ་ཡིན་ན་ལྷ་ས་ལ་ཡ་ད་ཆུ་དེ་རགས་བརྒྱབ་ཡོད་ན་ཡང་ལྷ་ས་སྐྱིད་ཆུ་དེ་དུས་མར་གྲམ་བྱས་ཡོང་གི་ཡོད་པ་འདྲ། གྲམ་བྱས་དཔེར་ན་ང་ཚོ་དེ་འདྲས་ཡོང་གི་འདུག་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐའི་རང་རྣམ་ནང་ལོགས་ལ་ཡ། ར་མོ་ཆེ་གི་དགོན་པའི་སྒོ་འགྲམ་དེ་དར་ཆེན་ཅིག་འདུག་ག་འོ་དེ་དར་ཆེན་དེ་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐས་བཙུགས་པ་རེད། དེའི་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐ་གི་དར་ཆེན་དེ་བཙུགས་རྗེས། དེ་ལྷ་ལྡན་སྤྲུལ་པའི་གཙུག་ལག་ཁང་ལ་ད་ལྟ་ཇོ་བོ་ཤཱཀྱ་མུ་ནེ་ཡོད་ས་དེ་ཚུར་མཇལ་ག་ཡོང་དུས་ར་མོ་ཆེ་ནས་ལྷ་ས་ལ་ཚུར་མ་ཐར་བར་ཀོ་བའི་གྲུའི་ནང་ཡོང་བ་ཡིན་ཟེར་འདུག་དེ་ཡིན་དུས་ར་མོ་ཆེ་དང་དེ་གཙུག་ལག་ཁང་བར་ལ་ཡང་ད་ ལྟ་ཆུ་ཆེན་པོ་ཡོད་པའི་རྟགས། འོ་དེའི་སྐབས་ལ་ཡ་ཨ་ནི་ར་མོ་ཆེ་དེ་ཡ་ལྷ་སའི་ཁོངས་བརྩི་གི་མི་འདུག་ལྷ་ས་རྒྱ་ཆེ་བའི་སྒང་ལ་ར་མོ་ཆེ་སྣོན་སྤེལ་བྱས་རེད་པ། བྱས་ཙང་ལྷ་ས་ཟེར་དུས་གཙོ་བོ་དེ་ཇོ་བོ་ཡིད་བཞིན་ནོར་བུ་དང་ལྷ་ལྡན་སྤྲུལ་པའི་གཙུག་ལག་ཁང་དང་བར་སྐོར་དང་དེའི་གཡས་གཡོན་གྱི་ས་ཆ་ལྟེ་བ་དེ་དག་ལ་ལྷ་ས་ཟེར་བ་མ་གཏོགས་ར་མོ་ཆེ་ལ་ང་ཕར་ར་མོ་ཆེ་ལ་འགྲོ་གི་ར་མོ་ཆེ་ནས་ང་ལྷ་ས་ཚུར་ཡོང་གི་ཡིན། འོ་དེ་འདྲས་ཀྱི་ཐ་སྙད། ང་ཚོ་ཆུང་ཆུང་སྒང་ལ་ཡིན་པ་ཡིན་ནའི་ད་ལྟ་ཕོ་བྲང་པོ་ཏ་ལའི་འདབས་དུ་བ་ཡིན་ན་ཕོ་བྲང་པོ་ཏ་ལ་ནས་ཨོ་ང་ཞོལ་ལ་མར་འགྲོ་གི་ཡིན། ཞོལ་པ་གིས་ང་ལྷ་ས་མར་འགྲོ་གི་ཡིན་ཅེས། ཕོ་བྲང་པོ་ཏ་ལའི་འདབས་དུ་བ་ནས་ལྷ་ས་ཟེར་གི་མི་འདུག་ཞོལ་ཟེར་གི་འདུག་ལྷ་ས་ཟེར་ན་རྦད་དེ་དངོས་གནས་ད་ལྟ་ལྷ་ལྡན་སྤྲུལ་པའི་གཙུག་ལག་ཁང་ཇོ་ཁང་དང་བར་སྐོར་དང་དེའི་གཡས་གཡོན་གྱི་ལྟེ་བའི་ས་ཆ་དེ་དག་ལ་ལྷ་ས་ཟེར་གི་ཡོད་པ་དེ། ད་ང་ཚོ་ལོ་ཆུང་ཆུང་ཡིན་ནའི་ལས་ཐ་སྙད་དེ་ཚོ་རྒྱུན་འཇགས་རང་བཞིན་ལ་གནས་ཤག་ཨ་ནི་རྒན་ལྷ་ས་ཟེར་ཡ་དེ་དེ་ནས་ཨ་ནི་ཇོ་བོ་ཤཱཀྱ་མུ་ནེ།